ད་དེ་སངས་རྒྱས་ཚེ་རིང་ང་གཉིས་བག་ལེབ་རྒྱབ་དུས་ཉལ་ས་སྡོད་རྒྱུ་ཡིན། སངས་རྒྱས་རྒྱབ་རྒྱབ་མ་རྒྱབ། ཚང་མས་ཞུ་གཏུག་བྱོས་ཨ། མ་གཞི་ཚེ་འདིར་བཟང་ངན་ག་རེ་ཡོད་ཟེར་ངེས་མི་འདུག་ཨ། ཡ་ད་ངས་ཅིག་ལྟའོ། ག་རེ་རེད་ཞེ་དྲག་ཡོད་ན། ཡ་ད་རྒྱབ་ཨ་འབབ་རྒྱབ་བག་ལེབ་རྒྱབ་བག་ལེབ་རྒྱབ་དེ་འདུག་ཨ། ཡ་ད་ཆོམ་དེ་རེད། ཨ་མ་མ། ད་རེད་མ་བཏང་ཨ་སངས་རྒྱས་ཚེ་རིང་། དེབ་གང་ཚ་བཏོན་སོང་ཁོ་ཡ། དེབ་གང་ཚ་བཏོན་ད་དེ་ཤི། ད་ཁོ་མོ་མོ་པོ་པོ་ནང་ལ་སྐྱེལ་ལེ་ཡིན་པ། སི་ལར་བཅས་ཕྱི་བལྟས་མ་ལོག་པར་བུད་ཕྱིན་པ་རེད། འུག་པ་བུད་ཕྱིན་པ་མཐོང་ཙང་ཚིག་གྲོས་ཆུང་ཆུང་གིས། ཨ་ཇ་ཀེ་ཊི་དེ་ཚོ་ནང་བླུགས། སངས་རྒྱས་ཚེ་རིང་། ཨ་མ་དེབ་གང་ཚ་མ་བཏོན་ད་མ་མ་སྐུ་ཅི་ད་དེབ་པུ་ར་རེད་གི་ར་མ་ཁྱེད་ད་ད་ཀློག་ཤེས་ཀྱི་མ་རེད། ཤུ་མ་ཁྱེད་རང་སློབ་གྲྭ་འགྲོ་ར་དེ་ཚང་མ་སྒོར་ད་སངས་རྒྱས་ཚེ་རིང་། ཨ་ཁ་ཆོར་ད་ལ་ནི་ཉན་གི་མི་འདུག་ཁོ་ཉན་མི་འདུག་ད་ཡང་ཇ་ཀེ་ཊི་ག་འདི་གྱོན་དགོས་ད། དེ་འགྲོ་སེ་གྱོན་འགྲོ་ར་ལོང་ཇ་ཀེ་ཊི་གྱོན་མ་ཡིན། དེ་གྱོན་འགྲོ་ར། སངས་རྒྱས་ཏོ་ད་དེབ་སྟོན་དུ་ཡོད་ད་ཨལ་མ་རི་ནས་ཁ་ཆོར་ད་ང་ཉན་མི་འདུག་ཨ་རེ་ཚེ་པི་མི་འདུག་ཡར། སངས་རྒྱས་མོ་པོ་པོ་ནང་འགྲོ་ཡར་ད་མ་འགྲོ་འགྲོ། བྱ་ད་མ་མ་དེབ་དེ་ཚོ། དེབ་ཀྱི་འགྲོ་ས། ཉ། ནང་ལོགས་ལ་ཅིག་གྱོན་ཡོད་མེད་ཁྱད་པར་ཁོ་རང་མེད། པུ་ར་བཀབ་ཤག་རེད། ཇ་ཀེ་ཊི་གི་ཡ། ད་འགྲོ་བསྡད་ད། རྨོ་མོ་ནང་བསྐྱལ་བཞག་གོ་བསམས། རྨོ་མོ་པོ་པོ་ལ་ལྟ་རོགས་བྱེད་རོགས་ལྟ་རོགས་ལ་ཡིན་པ། ཡ་ཡ་ལ་ཤོག་ཤོག་ད་ཆུ་ཚོད་10་པ་ལ་ཨ་ཅག་ངང་སྒྲོལ་མ་ཁྱོ་ག་གི་མོ་ཊ་ལ་ཡོང་གི་རེད། ཨ་ཅག་ངང་སྒྲོལ་མ་ཁྱོ་ག་གི་བསྐྱལ་དགོས་ལ་སང་ཚོ་ཡ། ཨ་ཅག་ངང་སྒྲོལ་མ་ང་མོ་རང་བུ་མོ། ད་འགྲོ་བསྡད་དེ། སངས་རྒྱས་ད་དེབ་ཀྱི་འགྲོ་དེ་འགྲོ་དང་འགྲོ་དང་། ཆུ་ཆུ། ད་སངས་རྒྱས་ཚེ་རིང་ནི་བསྐྱལ་ཡིན། རྨོ་མོ་པོ་པོ་རྩ་ལ་བསྐྱལ་བཞག་ཡིན། ད་ང་འགྲོ་དེ། དེ་རིང་གནམ་གཤིས་ཁྱད་མཚར་སེ་འདུག་ད་ཉི་མ་ཤར། དེ་ཞིག་ཤར་ཡང་ཉི་མ་ལྷག་ཅིག་འདུག་གནམ་གྲུ་སྐྱིད་དོ་གནམ་གྲུ་སྐྱིད། ད་ཕལ་ཆེར་འདི་ཡིན་ས་རེད་ལྟ་ཆུ། འདི་ཡིན་ས་རེད་ཕལ་ཆེར་ཧང་མ་སྟ། ཐག་རིང་པོ་ཞེ་དྲག་ད་མི་འདུག་ད། बोर्ड शायद ये नहीं है। इसमें बोर्ड भी नहीं लगाया है। बोर्ड है ना उसमें। बोर्ड भी སྦྱར་མི་འདུག་འདི་ཡིན་ས་མ་རེད། ཡ་ད་ཟ་ཆུ་ནི་ད་ལྟ་སྒོ་ཕྱེ་མི་འདུག་ང་ཚོ་དེ་གུ་རུ་རིན་པོ་ཆེ་དང་གུ་རུ་རིན་པོ་ཆེ་སྐུ་མཇལ་ག་སླེབས་ཡིན། ཨ་ནི་ནང་སྒོ་འགྲོ་ཡོད་ས་མ་རེད་ར། སྒོ་གེ་ཊི་རྒྱག་ཤག་གུ་རུ་རིན་པོ་ཆེ་སྐུ་ག་འདྲ་ཡག་པོ་ཅིག་བཞེངས་བཞེངས་ཡིན་སྟོན་གོ་ཨ། ཡ་ལེ་ནི་ལྟ་ད་ཏིས་གོ་ཨ། ཨ་མ་མ་དང་པོ་འགྲོ། ཨ་མ་མ། གཟུགས་པོ་གཅིག་སྟིམ་གཅིག་ལས་སྒོ་ཁོ་ར་ཕྱེ་མི་འདུག་ང་ཚོ་ང་འདྲ་ཞིག་ཨ་མ་ལེ། སིན་སྟོན་གོ་ཨ་མ་མ། ཡང་ཉུ་རྩ་དེ་འབྲུག་དོ་མོ་ལ། འབྲུག་ནང་བཞིན་མཐོང་གི་འདུག་ལྟོ་ད། འབྲུག་ད་མ་རེད། འབྲུག་སྐད་རྣམ་ཤེས་མ་ར། བྲག་ལྟོ་ད། ངང་པ། ངང་པ་ག་ནས་མང་པོ་འདུག་ སིན་ཏོ་ད་ཅེ་ད་དཀོན་མཆོག་སྨྱོ་སོང་ད། ཧ་མ་མ། མཐོང་ན། ག་འགྲོ་ད། ཡོ་ཡོ། གང་ཞིག་ད་ཡ། ཧིལ་དེ་འདྲ་གྱོན་ར་ཁོ་ཚོ་གསུམ་སྐས་འཛེག་ནས་འཛེག་ར་སྨྱོ་སོང་། ཕ་གི་མདུན་ནས་ངས་སྟོན། མདོ་རིང་པོ་རེད། དེ། ཨ་ཚ་མི་ར་ཡུམ་ཤི་བའི་ལང་ཏི་ལ་ཀ་ཇོང་མི་དོ་ཕི་ལ་ང་ཤེ། ཨ་མ། ཨོ་མ་ནི་ཨ་མ་ཧུང་བེ་ཟ་གུ་རུ་པེ་མ་སི་དེ་ཧུང་། ཨ་མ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 ། དེ་འདྲའི་གྲང་མོ་འདུག་དེ་འདྲའི་གྲང་མོ་གང་གང་མཐོ་པོ་ར། སིན་ཏོ་ད་སིན། ཨ་མ་ཉོས། དཔེ་གྲང་མོ་འདུག་ཨ་མ་ལག་པ། རི་སྒང་ལ་ར་རི་སྒང་ལ། ཨོ་ཝལ་འདྲེ། གང་གང་ལ་ར་ཨ་མ་དེ་འདྲའི་གྲང་མོ་འདུག་རླུང་བུ། ཌོ་ནེ་ཤན་བོགས་སོང་ལ་པེ་ཤ་བླུག་ཡོད་ཅེས་པེ་ཤ་སྤྲད་དེ་པེ་ཤ་ཨེ་འགྲིག་པེ་ཤ་ཇུས་ཐུང་མིན་འདུག་ལག་པ་ཁྱ་ནས། ལེ་ལེ། ཨ་ལེ་དེ་སྐས་འཛེག་དོ་ཡ་དོ་སྣང་ཁོ་རང་མི་འདུག་ཞེད་སྣང་ལ། ཨུ་ལ་འགྲོ་འགྲོ་དེ་ཤི། ཨ་ཆུ། ཀེམ་ར་ཇུས་ཐུང་མི་འདུག་ཝ་ཞེད་སྣང་ལ། ཨ་མ་མ་མ། སྐུ་ཡོད་ཡག་པོ་ཞེན་ཤུ། ང་ཚོ། ཨ་ཆུ་ཆུ། ད་དེ། ད་ལོ་དེ། སྐུ་ཡོད་ཡག་པོ་ཞེན་ཤུ་ནོ་ར། ཟི་ཨ་མ་གུ་རུ་ཀུ། གོ་ཡི་འཁོར་གྱི་འདུག་ང་ནི་ཨེ་འདྲ་མ་ལྟ་གི་ར་ལྟ་ད་སིན་ལྟ་ད། ང་ལ་ད་ཀི་ཀི་ཤི་ར་ཤིང་མེད་ར། ཏིས་ཏིས་ར་ཆག་ཏོ་རོ་མ་ནི་ཤེས་མེད། ཨ་ཡ་གང་འགྲོ་གོ་བསམ་སོང་མི་འདུག་ང་མགོ་ཡུ་འཁོར་སོང་མ་དགོངས་པ་རྒྱབ་ཐུབ་མི་འདུག་མགོ་ཡུ་རིང་རིང་འཁོར་སོང་། ཁྱེད་ཚོ། དེ་ལས་ན་ཤེས་དགོན་པ་རྗེས་ལོ་ཤེས་དགོན་པ་དེ་རྗེས་ག་ད་མང་པོ་འགྲོ་ཚར་ད་འགྲོ་ཡ་ད། ད་ལྟ་འགྲོ་དགོས་བསམ་ས་མི་འདུག་མགོ་ཡུ་འཁོར་འགྲོ་ཐུབ་མི་འདུག་ཨ་ཡ། གུ་རུ་ཀུ་དེ་ཐེངས་མ་དང་པོ་མཇལ་ག་ལེ་ཡིན། ཡིན་ནའི་ནང་ལོགས་འཛུལ་ཡ་ད་འདྲ་མི་འདུག་ད་ལྟ་པུ་ར་སྒོ་བརྒྱབ་ཤི་འདུག་སྐུ་གཟི་བརྗིད་ཚ་བོ་དཔེ་འདུག་དཔེ་ཡག་པོ། ག་རེ། ཇ་འགྲོ་འཇམ་གྱི་ཚ་བོ་ཚ་བོ་ཐོར། ཇ་ཇ་པི་ཏེ་ན་བ་ན་ཁྲང་ཏེ་ཧང་འོ་ཡ། དོར་བ་ལ་མོ། ཆོག་ཏུ་ན་ཇ། ད་ལྟ་ཇ་གཅིག་བཏུང་ག་ལི་དུས་གནམ་གཤིས་གྲང་མོ་འདུག་ང་ཚོ་ངང་ལ་མོ་སྡོང་པོ་ཏོ་འདུག་ཁྲ་དོན་རུ་འདུག་ད། ཇ་བཏུང་ག་ལི་དུས་ཇ་ཇ་ན་སྡོང་པ་ཡིག་ཤོར་ལ་དོ་ཐུང་ལ་མོ་བལ་ག་ཨོ་ནི་གོ་ཏ་ལ་ཐུང་མ་ལ་ན། ཨོ་ཅི་རེད། ཡིག་ཤོར་ལི་དོ། ཨ་ས། ཨ་ཡོ། གྲང་མོ་ཞུ་ད། སྐུ་སྒང་ལ་རྫ་ཡིན་པ་སྒང་སྒང་ལ། དེ་འདྲ་རླུང་བུ་གྲང་མོ་འདུག་ལག་པ་ཨེ་འདྲ་ཁུམ་ཐུབ་མི་འདུག་ཡ། ཆེ་ཆེ་ཕིང་། ཡ་ད་རང་ཅག་སླེབས་ཚར་ཡིན། ང་ཚོ་ལིཕ་རག་སོང་། ང་ཚོ་ཕ་གི་དགོན་པ་ནས་ཚུར་སླེབས་ལ་རི་ལིཕ་རག་སོང་། དེ་ལོ་གོ་འདིར་ད་ཁྱེད་ཚོ་ཞུ་མ་ཡོང་དགོས་བསམ་ན། ཟ་ཆུ་སོ་ན་ཨེན་སི་ཊིམ་ལ་སོ་ན་རེད་སི་ད་ཧང་མ་སི་ད་ངེད་ཀྱི་ག་རེ་ལོ་ཡག་གོ་ཡ། ས་ཡུ་ན་ལ་ནི་ལོ་ཡོད་ས་ཡུ་ན། ས་ཡུ་ན་སི་ཊིམ་ལ་ནི་ལོ་ཡིན་ད། དེ་སོ་ན་རེད་སི། སོ་ན་རེད་སི་སོ་ན། ད་ཁོང་ཚོ་ད་བཟོ་མཁན་གྱི་སྐད་ཆ་དྲིས་ད་སི་ད་དེ། བཟོ་མཁན་ལ་སྐད་ཆ་དྲིས་དགོས་ར། ད་ལྟ་འོ་ད་རུམ་ཚ་བོ་ནང་འཛུལ་ག་ལེ་ཡིན་ལས་ཅོ། ས་ཡུ་ན་ར་ས་ཡུ་ན་ར་ལ་ནི་ས་ཡུ་ན་མ་རེད་སི་སོ་ན་རེད་སི། ཨ་ཡ། ཨ་ཡ། ཡ། ཨ་ལ་ད་ད། འདི་ཀེ་ཧྥེ་རེད། མར་ད་འདི་ནང་ལ་ཡིན་གྱི་རེད་ད་མ་རེད། ཨོ་མ་ན་འུན་ཆོ་ལ། ད་སྦྱིན་བདག་ཨ་ད་ཤིང་གི་ལས་དེ་ཟེར་ད་ཕལ་ཆེར་ཧང་མ་སི། ཝེ་མང་གི་ལ་ན་པེ་མ་དེ། ཨ་ལས་པེ་མ་སི་འདྲ་ཤི། ནང་ལ་མཛེས་རེད། ས་ཡོད་ན་རེད་ཀེ་སོ་ཡོད་ན་རེད། སོ་ན་རེད་སོ་ན། གསེར་རེད་གསེར། ང་ནི་ས་ཡོད་ན་རེད་བསམ་སོང་། དེ་རེད། དེ་ལ་ཇ་ཀོ་ཧྥི་ཡིན་འདྲི་བཏུང་ན་ཡོད་ས་རེད། དེ་ས། ད་ལྟ་ང་འོ་ར་ད་ལྟ་སྒོ་ཕྱེ་ཚར་སི་ར་འོ་དེ་གི་དེ་ནི་སྟབས་ཚིག་རྒྱག་རྒྱུ་རེད་ཤག་ཨོ་ཏིག་ཏ་ལང་ཤོ་ཨ་བ་རོང་ཀོ་རོང་ཀོ་ཐིང་ཆ་ལི་མོ་ནི་ལང་ཅི། ནང་ལོགས་སྟོན་གོ་ཏི་ག་རེད་ཤག་ཨ་ལེ་འདི་ཌའི་ཀི་ལིན་རེད་ཤག་ཌའི་ཀི་ལིན་རེད་ཤག་དེ་འདྲའི་ཆེ་ནང་ལོགས་འཛུལ་ར་ཏིས་ཀ་ལ། དང་པོ་དེ་དང་པོ་ང་རང་ལྟ་ལོ་ཁྱེད་ཚང་མ། དེ། ཊེམ་པེ་ཅར་བཟོས་ནས་བཞག་འདུག་ཨ་རུམ་ཚ་བོ་བྱས་ལ། དེ་རེད། དེ་ས། མི་བཞི་ལྔ་ད་རམ་སེ་ཤོང་ས་འདུག་ལེ་ལེ་ཕྱིན་དེ་ས་མི་བཞི་ལྔ་ད། ཨ་ནི་དེ་ལ་དེ་གཅིག་རེད་ཤག་རུམ་གཉིས་འདུག་གཅིག་དེ་ར། གཅིག་དེ། གཅིག་དེ་རེད་ཤག་ཨ་ནི་ཁྱེད་ཚོ་ཚང་མ་གཟུགས་པོ་འདི་རུམ་ཚ་བོ་ནང་ལོགས་སི་ཊིམ་བྱེད་ས་ནས་ཝ་ཤི་རུམ། ཝ་ཤི་རུམ། གཟུགས་པོ་ཆུ་བཤུ་བཏང་ས། རེད་དོ། འདི་ཡང་ཝ་ཤི་རུམ་གཅིག་པ། གཅིག་པ་རེད་ཤག་དེ་འདྲའི་བཟོ་ཡ་དེ་འདྲ་ག་འདྲའི་བྲིས་ཡིན་ན་ངན་པ་ར། ལ་ད་ལ་དེ་འདྲའི་བཟོ་ལ། ད་དེ་ཅེན་ཇིང་རུམ། དུག་ལོག་ཅེན་ཇི་བྱེད་ས་ཨ་ནི་སོ་སོ་ཅ་ལག་བཞག་ས་དེ་འདྲ་ཡིན་ས་རེད། ཅ་ལག་དེ་བཞག་དེ་རུམ་ནང་འཛུལ་ཡ། འདི་རེད་ཤག་ད་དེ་ལ་ནི་ཁྱེད་རང་རེ་མེན་ཀོ་ཧྥི་ཇ་ཅི་བཏུང་ན་ཡོད་ས་རེད། པར་པར་སན་ག་ཚོད་རེད། ཨ་ལེ། ཨ་ལེ་ལེ། རེད་རེད་རེད་རེད། ད་ལྟ་བར་དུ་ད་600་རེད་འདུག་ད་མགྱོགས་པོ་ཤོག་མ་གཏོགས་རྒྱུག་སྒྲ་600་ཡོད་དུས་སྐབས་སུ་ཝའི་འབྲུག་སྒྲ་སི་ཉག་སོ་འབྲུག་སྒྲ་སི། ཅོ་ཅོ་འབྲུག་སྒྲ་ཅོ་འབྲུག་སྒྲ་མིང་བསྟན་དེ་ཞིག་ཨའི་པེ་ཙམ་ན་འབྲུག་སྒྲ། ཅོ་འབྲུག་སྒྲ་མིང་བསྟན་དེ་ཞིག་ད། ད་ལྟ་བར་དུ་600་ཡིན་ཟེར། ད་སྙིང་རྗེ་གློག་རིན་པ་དང་དེ་འདྲ་མང་པོ་སླེབས་ཀྱི་འདུག་ཟེར་སྤར་དགོས་བསམ་སོང་ལབ་ཀྱི་འདུག་དེ་ཕུལ་སེབ་ཊི་སི་སི་ཀེམ་ར་དང་གང་ཚ་གར། ཡ་ཡ་དེ་ནང་འཛུལ་དུས་སྟོན་གོ། ཝེ་སོ་ན། ང་ཚོ་ལ་གི་རིན་ཊི་ཅིག་གི་རིན་ཊི་མ་རེད་ཇ་རེད། གི་རིན་ཊི་རེད། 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 ཡ། གི་རིན་ཊི་རེད། གི་རིན་ཊི་སོ་རིག་སོ་རིག་ཊི། སོ་རིག་ཇ་ང་ཚོ་ལ་ཕི་རི་རག་སྟེ། སོ་རིག་ཇ་ཕི་རི་རག་སྟ་སླེབས་པ་དང་དང་པོ་སོ་རིག་ཇ་ཅིག་དང་ཅེར་ཅིག་ཤོག་དེ་ཡག་པོ་འདུག་ད་ནང་ལོགས་ལ་ཇ་དེ་ར་བཀག་བཞག་ཡོད་དེ། ཤོག་ཇ་ཇ་ཨིན་ནས་ཨོའི། ཧན་ཅག་པ་ན་མ་བི་མོ། ཁོ་ད་གཅིག་པ་རེད་ཨ་ནི་དེ། ཤོ་མ་རེད་ནང་ལོགས་ཇ་ཇ་ལི་དེ་ལས་ཡོད་རེད་འོ་དེ་ལ། ཨོ་ནུ་ཅི་མིན་ཇ་ལི་ཡོད་རེད་ད། ཤོ་རེད་ཡ་སྐད་ད་གི་ལ་སྐད་ཐུང་དེ་གི་ཚོ། གི་ལ་སྐད་ཐུང་དེ་ཚོ། फ्री का सब कुछ अच्छा लगता है ले जाओ। बहुत अच्छा लगता है। आया। སོ་རིག་ཇ། अच्छा है, ऐसे पीना चाहिए। མང་གི་ནང་གི་ཀ་ཁང་ཤོ་ཐའོ་ས་ག་ལ་མི་ཀག་ཐ་ལ། ཐའོ་ས་ཨོ་ནི་མང་གི་ལ་ཐའོ་ས་ལ། ཐའོ་ས་ལ། ཡང་ད་ཅ་པལ། རྐང་པ་སྙིང་རྗེ་མོ་མེད་སྟོན་གྱི་མེད་ལས་ཅ། རྐང་པ་སྙིང་རྗེ་མོ་མེད་ད་ང་ཚོ་རྐང་པ་ཨ་དེ་རེ་ག་སྟོན་གྱི་མེད་བསམ་སྟོན་པ་བྱེད་ཤི། དེ་སྐུ་ད་ཨ་ཅོ་ལེན་ག་གི། འབུར་ད་སྟོན་ས་ཡིན་ང་རང་དེ། འབུར་ད་12A1་རེད་ད་A1་ཀོ་ལི་ཊི། དུས་ར། ཊྲའི་བྱེད་ར་ཨ་ཀ་ནའོ། ནན་ཡེ་ནན། ནན་ཁུར་བི་ཌ་ལུ་མོ་ཆ་མེ་མོ། བག་ཙ་ཁུར་ཏོ། आमा पहनो, आमा को ठंड नहीं लगते। ओए। एक एक ले आओ। དེ་ཆུ་ཏོ་ལི་ཡ་ག་ལ་འོར་ད། ཏོ་ལི་ཡ་ལ་འོར་ག་ལ་འོར་ད། མ་ཙི་ང་བྲེ་རེ་གན་ཚོ། མ་ཙི་ང་བྲེ་སེ། དེ་བརྗེ་པོ་རྒྱབ་ས། དེ་ལ་ཅ་ལག་རེ་རེ་བཞག་ར་སོ་སོ་ཅ་བི་ཉར་ཉར་དེ། དེ་གྲ་སྒྲིག་ཡིན་ནང་ལ་འཛུལ་ཡ་ལ། ད་གྲ་སྒྲིག་ཡིན། དེ་འཛུལ་ཝེ། དེ་འཛུལ་ཤོག་ཨ་མ་ཐ་ཉུག་གི་ཨུ་ནི། ཨ་མ་མ། ཚ་ཧོག་ཆིས་ཝེ། ཨོ་ཧོ་ཧོ་ཧོ། བི་ཌིའོ་དེ་བཟོས་ར་མོ་བལ་ཕྱི་ལོ་སྟོན་ཤེས་ཚ་བོ་ཚ་བོ་ཆགས་སར། ཤོག་བེ་ཁྲོ། དེ་ག་རེ་རེད། ཨོ་ཧི་ཊར་ནང་ལ་ད་ཆུ་དེ་བཞག་ཤེས། ཧི་ཊར་ལ་ཅི་ཆུ་ག་ཚོད་བྱས་ནས་ཨོ་ཏོ་སྐད་ཆ་དྲིས་དགོས་ར། ཆུ་འདི་འདི་ཡིན་གྱི་རེད། ང་ཚོ་ཧི་ཊར་སྤར་དུས་སྐབས་སུ་ནང་ལ་ཡང་གཟུགས་པོ་ལ་མ་གནོད་དེ་ཆུ་བཞག་གི་ཡོད། ཕལ་ཆེར་འདི་ཡིན་གྱི་རེད། ཨོ་ཧི་འདི་འདི་རེད་དོ་དེ། ཚ་དེ་རེད་དོ་ཨ་མ་མ། ཨ་མ་མ། ད་དབུ་ནག་ཙི་རི་ཐིག་ར་ཏིག་ཀིབ་སིང་ཆིག་ཡང་། ཅ་ལ་མི་ཀི་ལི་ཆིག་ཧེ་ན་ཅ་ལ། चलो अभी फोन बाहर। ཕོན་ཕྱི་ལོགས་ལ་ཁྱེར་རོགས་ད། མཐོང་གི་ཁོ་རང་མི་འདུག་ཨི་སི་ཊིམ་ཅིག་རེད་ད་རླངས་པ་གི་མཐོང་གི་མི་འདུག་དེ་ད། མཐོང་གི་མ་ར་ཌན་སི་འཁྲབ་པ་བྱེད། མཐོང་གི་མ་ར་འོ་དེར་ད་གཞན་པ་ག་འཁྲབ་ཀྱི་རེད་དེ་གི། ཨ་མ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 ། ཡོད་སྐྱིད་པོ་དེ་ཡོད་སྐྱིད་པོ་མ་མ། ཁྱེད་ཚོ་ཚང་མ་ཤོག་ལོ། དཔེ་མ་སྲིད་སྐྱིད་པོ་འདུག་ང་ད་ཁོ་ཚོ་གསུམ་ད་བེ་བི་ཆུང་ཆུང་ཡོད་མ་གཏོགས་གཞན་པ་ད་ཟླ་བ་ལ་ཐེངས་མ་གཉིས་དེ་འདྲ་སླེབས་ཡ་རེད་ཤག་ཨ་མ་མ། ཨ་མ། ཡོད་ཡོད་སྐྱིད་པོ་ར། ཡོད་སྐྱིད་པོ་འདུག་ཡོད་སྐྱིད་པོ་ཨ་མ་མ་མ། ཁྱེད་ཚོ་ཚང་མ་ཤོག་ལོ་ཡིན་གཅིག་མིན་གཅིག་མེན་དགུན་ཁ་ལ་ད་དེ་ག་གནམ་གཤིས་གྲང་མོ་ར། ཤེལ་སྒོ་པུ་ར་ལིང་ལིང་ཆགས་ཏེ་ཤི། པི་ཡ་པི་ཡ་ཨོ་པི་ཡ་པི་ཡ་ལ། ནིང་ཏིང་ཝར་ཅང་ཏི་ཧེ་ཧ་ཅེ་ནི་པི་ཁོ་ཏ་ཛ་ཧ་ཅེ་ཡིན་ན་ཁོ་དེ་ག་ནི། ད་ཚར་སོང་། དཔེ་མ་སྲིད་སྐྱིད་པོ་བྱུང་ར། ཡོད་སྐྱིད་པོ་ཨ་མ་མ་མ་ཡང་སྲིད་ནི་གཟུགས་པོ་ཁོ་ར། ད་ཉང་སྟོད་ཨ་ཅོ་ཨིན་ཌི་ཤ་ར་ད་སྐྲ་བདེ་གི་མི་འདུག་སྐྲ་བདེ་གི་མི་འདུག་ཨ་མ་མ་ཡོད་སྐྱིད་པོ་ཡོད་སྐྱིད་པོ་ཨ་མ་སྐྱིད་པོ་དཔེ་བྱུང་ང་ནི། ཁ་མོ་ལེན་ཉ་ལ་ཞུ་གོ་ར་མི། མ་ལ། ཡ་ད། མ་ཙ་ལོ་ཙ་ལོ། མ་མོ་ཆ་དེ་ཤི། ཁྲ་དེ་འདྲ་དེ་འདྲ་ཞིག་དེ་ཤི། ད་ང་ཚོ་འདི་ཀོ་ཧྥི་འདི་ཡང་འདི་རེད་ཤག་སི་ཊིམ་བྱས་ཚར་ནས་ཡང་ཁོང་ཚོ་གི་ཧྥི་རི་ལ་སྤྲད་ཀྱི་འདུག་ར། རི་ལེགས། རི་ལེགས་བྱེད་ལ་ཟེར། རི་ལེགས་བྱེད་ནས་ཀོ་ཧྥི་བཏུང་ལ་ཟེར། ཨ་མ་མ་དངོས་གནས་ཁོ་རང་དཔེ་སྐྱིད་པོ་བྱུང་། ང་ནི་དཔེ་སྐྱིད་པོ་བྱུང་། ཚིམ་ལོ་ག་མཐོང་ཆུང་མ་ཁོང་ཚོ་སྐད་ར། ཐབས་སུ་ཡི་ག་ཡི་འདུག་ཁོང་ཚོ་ལ་མཐོང་ཆུང་མ། ཧའི་ཟེར་ད་སྐྱིད་པོ་སོང་ཧ་ལ་ཅི། ནེག་སི་ཊའིམ་ལ་ངའི་ས་སུ་ཨ་མ་ཡང་ཁྱེར་ནས་ལེན། ས་སུ་ཨ་མ་ན་ཧས་བེན་གྱི་ཨ་མ་ཡང་ཁྱེར་ནས་ལེན། དཔེ་སྐྱིད་པོ་འདུག་ང་ག་འདྲ་ཡོད་ན་བསམ་ས་ད་ལྟ་འགྲོ་ལབ་མེད་ག་ཅི་ན་ཡང་ཕར་སི་ཊའིམ་ར་ག་རེ་བི། དྲི་མ་དྲི་དང་། གསུམ་དེ་ཨོན་ལན་ད་ལྟ་ཡང་ག་འདྲ་ཡོད་ན་བསམ་ས་ར་ཕར་སི་ཊའིམ་ལེ་ར་འོ་དེ་གི་ནེག་སི་ལ་ལེ་ཡིན། ཨང་པོ་འདི་ན་ཕ་སྐད་ཨའི་བ་ཨའི་བ་མུག་པ་ཡི་གེ་ནི། ཡ་ད་ང་ཚོ་གཅིག་ཟ་ནི་འགྲོ་ཡི་རེད། ཅི་ཟི་རེ་མེན་རེ་མེན་མ་ནི་མི་འདུག་སི་པེ་ཤལ་རེ་མེན་ཀིམ་ཅི་རེ་མེན་སི་པའི་སི་རེ་མེན་ཅི་ཟི་རེ་མེན། ཅི་ཟི་གཅིག་ལ་སི་པི་མ་གནང་ལ། ནེག་ཅུ་ས། ནེག་ཅུ། ང་ད་ལས་ཏེ། བླུགས་ཏེ་ཤ། ཅི་ཟི་རེ་མེན་ར་ཁྱོད་ཅི། ཨ་མ་ག་ཡིན་ན་དེ་རེད་སི་པའི་སི་མི་རེད། ཨ་ཅག་ཨེ་སི་པའི་སི་ཨེ་ཅི་ཟི་ཀོན་སེ་ཨ་ལ་ཧོ་ཏེ་ཀེ་སི། ང་ག་ཅི་པི་ལེན། ཅི་ཀོ་ཀོ་ནཊ་འགྲོ་ཤི་མ་རེད་དེ། མ་རེད་མ་ཤི་རུམ་རེད་ཨ་ཙི། ཀོ་ཀོ་ནཊ་འགྲོ་ཤི་ཐུག་འདུག་མ་ཤི་རུམ། ཐ་ཏི། ཆེ་འདུག་ལ། ཨི་ཀ་ཏི་སེ་ཡང་ཨི་ཀ་ཏི་སེ། ཨུ་སིམ་པུ་ལ། ཞིམ་པོ་འདུག་ཁ་ལག་ཞིམ་པོ་མི་འདུག་རེ་མེན་ག་ཅི། རེ་མེན་ཨའི་ཊམ་མང་པོ་ཞིག་འདུག་ར། འོ་དེ་ཟ་ཡ་རེད་ཞིམ་པོ། ག་འདོག་རེད་ག་འདྲ་རེད་ཕིག་འདུག་ཊི་ཤུ་པེ་པར་ཧོ་འདྲ་མེད་ཡོད་ཀྱ། ནེབ་ཀིན་པེ་པར་ཧོ་མ་འདུག་ཡ་ལེ་ཡ་ལེ། ཡ་ད་ཨ་ཅེ་གཅིག་པུ་ཁ་ལག་ལེན་མ་སོང་། ང་ཚོ་ཚང་མ་ལེན་ཚར་སོང་། ཨ་ཕི་ཨའི་ག་ཨ་ཅེ་ཅེ་རང་ཡང་ཇམ་མུ་ནས་ཡིན་ཟེར་ཏེ་ཡོང་མ་རག་པ་ཡིན་པ་ནམ་ལེ། ཨ་མ། ཡོངས་ལེ། སླེབས་སོང་། ཨ་ཅག་མོ་རང་འདི་ནུ་ཊེ་ལ། ག་རེ་སྐད་ནུ་ཊེ་ལ། ཝ་ཕལ། ཝ་ཕལ། ནུ་ཊེ་ལ། མ་ཕིན། ནུ་ཊེ་ལ་མ་ཕིན་རེད་ཟེར། ཝ་ཕལ་ཝ་ཕལ་རེད། ནུ་ཊེ་ལ་མ་ཝ་ཕལ། ང་ནི་ཨེ་འདྲ་ཙ་ར་ཙ་ར་ཟ་ཡ་དགའ་བོ་མེད། ནམ་རྒྱུན་ང་གིས་ཟོས་མེད་ར་ཧ་ཟོས་ཡ་དགོས་ཀྱི་མེད། དངོས་གནས་ཁོ་རང་། འདྲ་མི་འདྲ་ཊ་རའི་བྱེད་གལ་ཆེན་པོ་རེད་དོ། ད་མི་ཚེ་གཅིག་མ་ནི་ཡོད་མ་རེད་ལ་ཡ་ཅོ། ཡ་ད་ཏིས་གོ་ཨ། ང་ཅི་ཅོ་གཅིག་མ་ཛ་སོ་ཅི་ད་གས་དང་པོ། ས་ས། ང་ག་བ་ཨ་ཁ་ད་ས་ཁ་ཅོ་ཟོ་ཟོ་སྟང་། ཞིམ་པོ་ར་ཅིག་ཞིམ་པོ་ར་ག་ཡོད། ཞིམ་པོ་ར། ད་ང་ཚང་མ་ཟ་ཚར། ཚང་མ་ནི་ཞིམ་ཤོས་ཁོ་བྱུང་ཡིན་ས་རེད། སྟོང་པ་ཆགས་ཚར་ཞིག་རེད་མིན་ཟེར་ན་སྨྱོ་འགྲོ་ར། ང་ཚོ་ཨིས་ཀྲིམ་ཕྱིས་ཚར་ནས་ཀོ་ཧྥི་སྤྲད་ས་འོ་འདི་ག་འདྲ་འདུག་ཀོ་ཧྥི། ཡོད་ཡོད་ཞིམ་པོ་འདུག་ར། 10 out of 10། ཀོ་ཧྥི་ཞིམ་པོ་དཔེ་འདུག་ཀོ་ཧྥི་ཡོད་ཡོད་ཞིམ་པོ། ང་ཚོ་ཀོ་ཧྥི་ཀབ་ནང་ལ་ར་ཀོ་ཧྥི་ཐིགས་པ་གཅིག་གི་ལྷག་མ་སོང་། ད་གང་ཙ་དཔེ་ཞིམ་པོ་འདུག་ཀོ་ཧྥི། དང་པོ་ལེ་བ་དང་ཇ་སྤྲད་ཀྱི་འདུག་ཨ་ནི་ཨིས་ཀྲིམ་ཕྱིས་ཚར་དང་ཀོ་ཧྥི་སྤྲད་ཀྱི་འདུག་དེ་ང་ཚོ་རེ་མེན་ང་ཡིན། རེ་མེན་འགྲོ་ས། ད་པེག་པེག་སྤྲད་དེ་འོ་དེ་བཟོས་དེ་འགྲོ་ཡ་ཡིན། ཨོ་ས་ལམ་པུར་ནས། ཡ་ད་ལོ་དེ་དཔེ་སྐྱིད་པོ་བྱུང་། དངོས་གནས་ཁོ་རང་སླེབས་པའི་འགྱོད་པ་མེད་རྒྱུ་ཅིག་ཆགས་སོང་། ད་ང་ཚོ་མོ་ཧས་བེན་ད་ལྟ་མི་ཅིག་ཀ་སི་ཊ་མར་རག་འདུག་འོ་དེ་གླིང་ག་སླེབས་ཐུབ་མ་སོང་། གོ་ཏིས་འགོར་གི་ལ་ད་ང་ཚོ་དེ་འགྲོ་དེ་ད་ལིབ་རག་ན་རག་རེད། མ་རག་ན་ག་ལེ་ག་ལེ་གོམ་པ་རྒྱབ་དེ་ཤི་པར་སླེབས་ཡོང་གི་རེད། ཨ་སི་ཆོ་ཆོ་འགྲོ་འདུག་ཐོག་ལ་བ། ཧང་གོ་ཅི་ཡ། ཀོམ་པི་ལི་མེན་ཀོ་ཧྥི་དེ་དཔེ་ཞིམ་པོ་བྱུང་། ཀོ་ཧྥི་དཔེ་ཡག་པོ་བཟོས་ཤག་ཅི་ཅི་ཟེར་རེད་ཝེ་བི་ཌིའོ་ནང་ག་ཨ་ཡ། ད་འགྲོ་དེ། ཏིས་གྲང་མོ་འདུག་ཞེ་ན་སོ་གྲང་མོ་ད་མི་གནམ་གཤིས་དཔེ་ཡག་ཅི་ཟེར་ནས་ཏིང་མི་འདུག་ད་ང་ཀ་རུ་ང་ཡི་ག་ཀ་ཤེས་ཚོ་ཀ། ལག་པ་ཐེ་བ་ནི་མི་སྦྱར་ན་ཡང་ཏིང་མི་འདུག་ཨོ་ཤ་ག་ལེ་ག་ལེ་འགྲོ། ལག་པ་སྦ་གུ་ནང་བླུགས། पत्थर के सनम तुमने हमको ཧ་ཡ། ཞེ་ང་ཐོག་ལ། ག་ན་འགྲེམས་པ་ཅི་ཞེ། ལྟོ་ད་རྒྱབ་ལོ་ལྟོ་ད་རི། ཨ་མ་མ་མ། ཆེས་ཀི་ལྟོ་ད། ད་ང་ཚོ་ལིབ་རག་སོང་། འགྲོ་དེ་ཡོད་ད་ཨ་གླིང་ལ། ཨ་གླིང་བར་དུ་འགྲོ་ཡ་ཏག་ཏག་རག་སོང་། དེ་ལྟ་སོ་དེ་ཡོད་ས་རེད། འདི་གཉིས་ལ་མོ་ཊ་ལག་པ་ཐལ་མོ་གཉིས་སྦྱར་ནས་མོ་སི་ལིབ་སྤྲད་མ་སོང་ག་ལག་པ་ཐལ་མོ་གཉིས་སྦྱར་ནས་སློང་ཡིན་ད་ཞེ་ནང་ལ་ཚང་མ་ཨེ་འདྲ་ཞིག་འདི་གའུ་དྲན་ན་གང་ས་བ་ལ་མཛེས་ཟེར་འདི་འདྲ་ཞིག་འདུག་ར། ད་ཐེབས་ཆག་ཅིག་ཉིན་རེ་ཅོ་ཅོ་གི་ལིབ་སྤྲད་སོང་། ཨ་གླིང་བར་དུ་འགྲོ་ངེས་རེད་ཤག་ཤོད་ཅིག་ལ་ང་ཚོ་ནང་བར་དུ། ཡ་ད་ནང་ལེན་ཐུབ་པ་ད་དཔེ་སྐྱིད་པོ་བྱུང་དེ་རིང་ད། འདི་ལིབ་ཡག་པོ་རག་སོང་། ས་ཨ་གླིང་ནང་བར་དུ་ཏག་ཏག་རག་སོང་། གཞན་མ་ང་ཚོ་ལག་པ་ཐལ་མོ་གཉིས་སྦྱར་ནས་ལིབ་ལས་སླ་པོ་སྤྲད་མི་འདུག་ད། སྤྲད་ཀྱི་མི་འདུག་ད། ཡ་ད་སངས་རྒྱས་ཚེ་རིང་ལེན་ག་འགྲོ་ཡ་ཨ་མ་ནང་ལ། ནའུ་ནི་ཟ་ལེ་དེ་ང་ཐ་ན་སངས་རྒྱས་ཚེ་རིང་ལེན་ག་འགྲོ་ཡ་ཡིན། མ་ང་ད། དཔེ་སྐྱིད་པོ་བྱུང་དངོས་གནས་ཁོ་རང་། ཡ་ད་ཁོང་ཚོ་དེ་ནི་སྐར་མ་10་གི་ལམ་ཁར་ད་ར་ད་དེ་བཱས་ནང་འཛེག་གི་འདུག་ད་ད། སྐར་མ་10་གི་ལམ་ཁ་ནང་བཱས་འཛེག་གི་འདུག་ད་ང་རང་བེན་ཏེ་ཕྱིན་ནས་ཨ་མ་ནང་འགྲོ། སངས་རྒྱས་ཚེ་རིང་ལེན་དེ་ནང་འགྲོ་ཡ་ཡིན། སྐར་མ་10་གི་ལམ་ཁ་བཱས་འཛེགས་ཁོང་ཚོ། ཨ་ཡོ་གྲང་མོ་འདུག་འོ་དེ་གི་སྙིང་རྗེ། ཏག་ཏག་ཁོ་རང་བཱས་རག་སོང་ར་ཡ། ཕ་ཇོ། ཏོ་ཁྱི་འདི་འགྲེལ་བཤད་བཏང་འདུག་ཝེ། ཕ་ཁྱི་ནག་པོ་ཞིག་འདུག་གི། ང་ལ་འགྲེལ་བཤད་བཏང་འདུག་ཝེ། ངས་རྡོ་ལེན་ཡིན་པ། ཨ་མ་མ་མ། ད། ཨ་ཡ་ང་ཚོ་ནི་དཔེ་སྐྱིད་པོ་བྱུང་སོང་། པེ་ས་བ་སུལ་ལབ་ཤག་འོ་དེ་རེད། དང་པོ་སླེབས་པ་དང་ཝེལ་ཀམ་ཊི་ཅིག་སྤྲད་ཀྱི་འདུག་ཨ་ནི་ཡང་ལཱསི་ལ་སི་ཊིམ་བྱས་ཚར་ནས་ཀོ་ཕི་ཅིག་སྤྲད། ཀོ་ཕི་ད་ཡོད་ཞིམ་པོ་བྱུང་། ཡ་ད་དེ་ཨ་མ་ནང་པའི་སླེབས། ཨ་མ་ནང་སླེབས་སོང་། ད་འགྲོ་སངས་རྒྱས་ཚེ་རིང་གར་བྱེད་དེ་ན། གྲང་མོ་འདུག་དེ་རིང་ཉི་མ་ཞེ་དྲག་མི་འདུག་དེ་ཨ་མ་ནང་སླེབས་སོང་། ན་ན་ན། དེ་སངས་རྒྱས་ཚེ་རིང་གར་བྱེད། པ་པི། ད་ད། ང་སླེབས་པ་དང་ནང་འགྲོ་ལ་ནི་ཁོ་གི། ག་ལེ་འགྲོ་སངས་རྒྱས་མ་ཨའུ་ཨའུ་འདུག་ད་མ་ཨའུ་འདུག་ག་ལེ་འགྲོ་ལ་ཡིན་ད་མ་མ་བརྡབ་ཀྱི་རེད། ཀུར་ཀུར་ཀོ་འདྲ་པ་ནང་པའི་མང་པོ་ཁྱིན་ལེས། དེ་ནབ་ཏེ་ནབ་ཏེ། ཨོ་ད་ད་ནང་སླེབས་སོང་། དེ་མ་ཟད་སྐྱིད་པོ་དེ་རིང་། ངའི་ལོ་བུའི་ད་ད། ལོ་བུའི་སྐྱིད་ད་ད། དེ་རིང་ཉི་མ་ཞེ་དྲག་མི་འདུག་ཉི་མ་མི་འདུག་ག་ཞེ་དྲག་ག་རེད། ཞོགས་ཀས་ཏིས་ཉི་མ་ཤར་ས། ད་ཉི་མ་མི་འདུག་སངས་རྒྱས། ཀུར་ཀུ་རེ་མང་པོ་གྱིས་ཏོ། ཨེ་འདྲ་བྱས་རེད་མ་མ། ཀུ་ར་བུ་རེད་མ་མ་འགྲོ་མ་བྱེད་ཡ་གང་ཚ་བུ་རེད་ད། ང་སླེབས་པ་དང་ནང་འགྲོ་ལན་ད་ཁོ། ཨ་ཡ་དེ་ད་ག་རང་ཡིན་དེ་རིང་ག་ཅི། ཚང་མ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་ཚང་མ་ལ་ལ་ཚེ་རིང་།